Basically, whatever you are seeing, hearing, whatever you are deciding, it is your projection. དུས་རྒྱུན་ང་རང་ཚོས་ཅིག་འདོད་ཆགས་ཟེར་འདྲ་དང་ཞེ་སྡང་ཟེར་འདྲ་ཉོན་མོངས་པ་དེ་ཚོ་དཔེ་ཉོན་མོངས་པ་དེ་ཚོ་གི་སྐྱོན་བརྗོད་ནས་བཤད་ཡ་ཅིག་ཡོད་མ་རེད་པས། ད་ཉོན་མོངས་པ་ཟེར་འདི་སྡུག་ཅག་རེད་ཟེར་ནས་དེ་སྐྱོན་བརྗོད་ནས། དེ་བཤད་ན་ག་འདྲས་དེ་རྣམ་ཅོག་ལ་འགྲོ་གི་ཡོད་ཡིན་ན་མེད་ཡིན་ན་ལྟ་ཡག་ཅིག་རེད་འདུག་ད་དེ། I went to London and I was alone. And I have learned lots of things like making breakfast, for instance. ཉེ་བའི་ཆར་མཁྱེན་བརྩེ་ཐེབས་རྩ་ནས་University of Sydneyའམ་སིད་ནི་གཙུག་ལག་སློབ་གྲྭ་ཆེན་མོ་ལ་ཡང་བོད་བརྒྱུད་ནང་བསྟན་ཐོག་སློབ་གཉེར་གྱི་ཆ་རྐྱེན་བསྐྲུན་ཆེད་ཨོ་སི་ཀྲི་ལི་ཡའི་སྒོར་མོ་ས་ཡ་3་དང་འབུམ་ལྔའི་ཞལ་འདེབས་ཕུལ་ཡོད། མཁྱེན་བརྩེ་ཐེབས་རྩ་ནས་ད་ལན་ཙམ་མ་ཟད། དེ་སྔ་ཡང་ཁ་ལི་ཧྥོར་ནི་ཡ་དང་མི་ཆི་གན་གཙུག་ལག་སློབ་ཆེན་སོགས་གཙུག་ལག་སློབ་གཉེར་ཁང་ཁག་ཅིག་ནང་ལ་ཡང་ནང་ཆོས་སློབ་སྦྱོང་གི་ཆ་རྐྱེན་བསྐྲུན་རྒྱུ་དང་། ཆེད་ལས་སློབ་དཔོན་འདེམས་སྒྲུག་གིས་ཚད་མཐོའི་ཉམས་ཞིབ་ཆེད་མ་རྩ་ཕོན་ཆེ་བཙུགས་མྱོང་ཡོད་པ་རེད། གཞི་རྩའི་མཁྱེན་བརྩེ་ཐེབས་རྩ་ནི་ཕྱི་ལོ་2001ལོར་ཆེད་འཛུགས་གནང་བའི་ཁེ་ལས་མ་ཡིན་པའི་ཚོགས་པ་ཞིག་ཡིན་པ་དང་། ཐེབས་རྩ་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་བཤད་སྒྲུབ་བྱེད་མཁན་རྣམས་ལ་ཡང་རོགས་སྐྱོར་གནང་དང་གནང་མུས་ཡིན་པ་མ་ཟད། ཕྱི་ལོ་2001ལོ་ནས་བཟུང་རྒྱལ་ཁབ་30ལྷག་གི་ནང་ཚོགས་སྒེར་མང་པོ་ཞིག་ལ་ཡང་རོགས་རམ་གྱི་ལས་གཞི་འདྲ་མིན་སྤེལ་བའི་ཁོངས་ནས་གཙོ་གྲས་གཅིག་ནི་གསུང་རབ་ཉར་ཚགས་དང་བཀའ་བསྟན་སྒྲ་སྒྱུར་གནང་རྒྱུ་ཡིན་པ་རེད། ཐེངས་འདིའི་རླུང་འཕྲིན་ཁང་གི་ལས་རིམ་ནང་མཁྱེན་བརྩེ་ཐེབས་རྩ་ཆེད་འཛུགས་གནང་མཁན་སྐྱབས་རྗེ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་མཆོག་ལ་ཡང་མཁྱེན་བརྩེ་ཐེབས་རྩ་ནས་གཙུག་ལག་སློབ་གྲྭ་ཆེན་མོ་ཁག་ཅིག་ལ་ནང་ཆོས་ཐོག་སློབ་གཉེར་ཆེད་མ་རྩ་བཙུགས་པ་དང་འབྲེལ་ནང་ཆོས་སློབ་གཉེར་གནང་ཕྱོགས་དང་གློག་བརྙན། དེ་བཞིན་དེང་རབས་བྲེལ་འཚུབ་ཆེ་བའི་འཚོ་བའི་ཁྲོད་སེམས་ཞི་བདེ་བསྐྲུན་པར་ཡང་ལམ་སྟོན་སོགས་ཀྱི་ཐད་བཀའ་འདྲི་ཞུས་ཡོད། ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་རིན་པོ་ཆེ་མཆོག་ནས་འབྲུག་ཡུལ་ནས་དྲ་ལམ་བརྒྱུད་ལྷན་ཞུགས་གནང་གི་ཡོད། ལགས་སོ། སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཞུ་གི་ཡིན། རིན་པོ་ཆེ་ནས་ད་ལན་ང་ཚོ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཉེ་བའི་ཆར་ནས་ད་མཁྱེན་བརྩེ་ཐེབས་རྩ་གིས་ད་ལྟ་Sydney University སིད་ནི་གི་གཙུག་ལག་སློབ་ཆེན་ལ་ཡང་ཨ་ནི་ནང་ཆོས་སློབ་གཉེར་དང་ད་ཉམས་ཞིབ་དེ་གས་གནང་ཡ་ཆེད་དུ་ད་ཨོ་སི་ཀྲི་ལི་ཡ་གི་སྒོར་མོ་ས་ཡ་3དང་འབུམ་ལྔ་འདུག་ཅེས་ཞལ་འདེབས་ཕུལ་འདུག་ད་རེས་གཅིག་པུ་མ་རེད། མཁྱེན་བརྩེ་ཐེབས་རྩའི་ངོས་ནས་དེ་སྔ་ཡང་ད་ལྟ་ཕྱི་རྒྱལ་གྱི་སློབ་ཆེན་ཁག་ལ་འདུག་ཅེས་ད་ནང་ཆོས་སློབ་སྦྱོང་གནང་ཡ་གི་ཆ་རྐྱེན་བསྐྲུན་ཡ་དང་དེ་གའི་ཐད་ལ་ཞལ་འདེབས་ཅིག་ཕོན་ཆེ་གནང་བསྡད་ཡོད་རེད། སོང་ཙང་མཁྱེན་བརྩེ་ཐེབས་རྩ་གིས་ད་ཕྱི་རྒྱལ་སློབ་ཆེན་ཁག་ལ་ཡ་འདི་ལྟ་བུའི་གི་ད་ཞལ་འདེབས་གནང་ཡ་དེ་དགོས་དམིགས་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་གྱི་ད་གཙུག་ལག་སློབ་གཉེར་ཁང་འདི་གས་དང་ཐོག་མར་ཅིག་འབྲེལ་བ་འདྲ་བོ་ཅིག་ག་འདྲས་བྱུང་ཡོད་ན་འདི་གི་རྒྱབ་ལྗོངས་སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན་རིན་པོ་ཆེ་ངོས་ནས། སྤྱིར་བཏང་ཕྱི་རྒྱལ་གྱི་ད་གཙུག་ལག་སློབ་གྲྭ་ཁག་དེ་འཛམ་བུ་གླིང་ནང་དུ་ད་མ་འོངས་པའི་མི་རབས་ཟེར་ན་དབུ་ཁྲིད་ཀྱི་ཁག་ཚོ་དང་དེ་ནས་གང་ཅི་འཛམ་བུ་གླིང་ནང་དུ་ལ་ཡ་ཅིག་ཐེ་གཏོགས་འདྲ་ཏོག་ཙམ་ཅིག་བྱེད་ཐུབ་མཁན་གྱི་མི་སྣ་དེ་ད་གཙུག་ལག་སློབ་གྲྭ་ཆེན་པོ་དེ་ཚོའི་གྲས་དང་དེའི་ནང་ནས་ཀྱང་ནུབ་ཕྱོགས་ལ་ཡོད་པའི་གཙུག་ལག་སློབ་གྲྭ་ཆེན་པོ་དེ་ཚོ་ལ་སློབ་སྦྱོང་བྱེད་མཁན་ཕྱོགས་ག་ས་ག་ས་ནས་ཡོང་བསྡད་ས་ཅིག་དང་། དེ་འདྲ་ཅིག་རེད། དེ་ཡིན་དུས་ག་ན་དེ་ནས་ང་ཚོ་ནང་ཆོས་ཀྱི་སློབ་སྦྱོང་བྱེད་ས་ཀྱི་བསྟི་གནས་ཅིག་ཡང་དགོས་ཀྱི་འདུག་བསམ་པའི་བསམ་པ་ཅིག་སྔས་མ་ནས། གཙོ་བོ་ང་ཡང་སྔས་མ་དབྱིན་ཇི་གི་ལུང་པ་གི་ད་ལྟ་London University གི་ཆ་ལག་གསོ་བ་ཟེར་མཁན་ཅིག་ཡིན་རྒྱུ། ད་ཨེ་ཤེ་ཡ་དང་ཨ་ཧྥེ་རི་ཁ་གི་རིག་གཞུང་དེ་འདྲའི་སློབ་སྦྱོང་བྱེད་ས་ས་ཆ་ཅིག་ཡོད་རེད། དེའི་ནང་དུ་ང་ཡང་ལོ་གཅིག་ཙམ་ཅིག་དེ་ལ་ཡང་ཅིག་གི་ཆོས་དང་སེམས་ཁམས་རིག་པ་དང་དེ་ཚོའི་སྐོར་དེ་ལ་ཅིག་ད་སློབ་སྦྱོང་བྱེད་པའི་ཁུལ་ཅིག་ཅིག་ཕྱིན་འགྲོ་མྱོང་། དེ་ནས་དེ་དུས་ཕ་གིའི་ནང་ཆོས་སློབ་སྦྱོང་བྱེད་ས་གི་ད་ཅིག་འཛིན་གྲྭ་ཁག་དང་དེ་ཚོའི་ནང་དེ་ལ་མཚམས་མཚམས་འགྲོ་མྱོང་། དེ་ནས་དེ་དུས་བསམ་བློ་ནང་དུ་ག་རེ་འཁོར་སོང་ཟེར་ན། ད་སྤྱིར་བཏང་ནུབ་ཕྱོགས་པའི་གི་ཤེས་ཡོན་གྱི་བསྟི་གནས་དེ་ཚོ་ལ་ཡ་ད་བློ་གཟུ་བོར་གནས་པ་བྱས་ནས། ད་དབྱིན་ཇི་སྐད་ལ་ཡ་objective ཟེར་གྱི་ཡོད་རེད། ད་ནུབ་ཕྱོགས་པའི་ཤེས་ཡོན་དེ་ཚོ་ད་ཡིན་ད་ཡིན་ཚན་རིག་དང་དཔལ་འབྱོར་དང་དེ་ཚོ་བྲིས་ཏེ། དེ་ནས་ད་ནུབ་ཕྱོགས་མ་ཡིན་པའི་གི་དེ་ནས་རྒྱལ་ཁབ་དང་རིག་གཞུང་དང་ཆོས་ལུགས་ཁག་ཁག་ལ་ཡང་ སློབ་སྦྱོང་བྱེད་ཀྱི་ཡོད་མདོག་མདོག་རེད། དེ་ཡིན་ན་ཡང་ད་ང་རང་གི་བསམ་ཚུལ་ནང་འདི་འདྲའི་ལྟ་དུས་སྒང་ལ་གང་ཅི་ནུབ་ཕྱོགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲ་ཅིག་ཚོར་སོང་། དེ་ཡིན་དུས་སྒང་ལ་ད་ག་རེ་ཟེར་དགོས་རེད། ནུབ་ཕྱོགས་ཀྱི་གཙུག་ལག་སློབ་གྲྭ་དེ་ཚོའི་ནང་དུ་ལ་ཡ་ཕར་འཛུལ་བྱས་ནས་ང་རང་ཚོའི་འགྲོ་གྲོན་དེ་ཏོག་ཙམ་ཕར་བཏང་། དེ་ནས་ང་རང་ཚོའི་མ་འོངས་པ་ལ་ད་རིམ་པས་ནང་ཆོས་ངོ་སྤྲོད་ད་ང་ཚོའི་གི་བློ་ཁ་ཁེངས་པ་ང་ཚོའི་གི་བསམ་བློ་ནང་ལ་ཡོད་པ་ནང་བཞིན་བྱས་ནས་ག་ཚོད་ཡིན་ན་བཏང་ཐུབ་ན་ཡག་ག་མེད་འགྲོ་བསམ་པའི་བསམ་ཚུལ་དེ་འདྲ་ཞིག་ད་སྔན་མ་ནས་བྱུང་བ་རེད། ད་དེ་གཞིར་བཞག་ནས། དེ་ནས་ཐོག་མར་ཨ་མེ་རི་ཀ་བར་ཀི་ལི་ཡུ་ནི་ཝར་སི་ཊི་ལ་ཡ་འགོ་བཙུགས་བྱས། དེ་ནས་དེའི་མཇུག་ལ་ད་ལྟ་འཇར་མ་ནི་གི་ཧམ་བྷག་ཡུ་ནི་ཝར་སི་ཊི། ད་ཉེ་བའི་ཆར་ཨོ་སི་ཀྲོ་ལི་ཡ་སིད་ནི་ཡུ་ནི་ཝར་སི་ཊི་བཅས་དེ་འདྲ་ཅིག་ཁོང་ཚོ་ཡུ་ནི་ཝར་སི་ཊི་ཁ་ཤས་ཅིག་ལ་ད་མ་རྩ་མཐུན་རྐྱེན་དེ་འདྲའི་བཞག་རྒྱུ་བྱུང་། རྩ་བའི་གི་རིན་པོ་ཆེ་ད་ཕྱི་རྒྱལ་ཁག་གི་སློབ་གྲྭ་ཆེན་མོ་ལ་འདུག་བྱས་ནས་ཆེད་མངགས་ད་ནང་ཆོས་སློབ་སྦྱོང་གནང་ཡག་གི་ཆ་རྐྱེན་བསྐྲུན་ཡག་དང་ཅིག་ཚད་མཐོའི་ཉམས་ཞིབ་གནང་ཡག་གི་དེའི་ཐད་ལ་ད་འགྲོ་གྲོན་ཅིག་བཏང་གི་ཡོད་དུས་དེ་གི་ཅིག་གི་ཕྱི་རྒྱལ་ནུབ་ཕྱོགས་ཁག་ལ་ཡ་ད་བར་ལ་ཡ་ཅིག་ཐུགས་ཕན་ག་ཚོད་འདྲ་ཅིག་གསོས་ཐུབ་པ་བྱུང་ཡོད་ན། ད་དེ་ད་ལྟ་ཏན་ཏན་རང་ཞུ་ཐུབ་ས་མ་རེད། རྩ་བའི་ད་ཉེ་བའི་ལོ་10་ཙམ་གྱི་སྔོན་བར་དུ། ད་ནང་ཆོས་རྐྱང་པ་མ་ཡིན་པ་ཤར་ཕྱོགས་ཀྱི་རྒྱལ་ཁབ་ནང་ལ་ཡོད་པའི་གི་ཆོས་དང་རིག་གཞུང་མང་པོ་ཅིག་ལ་ནུབ་ཕྱོགས་པའི་དོ་སྣང་ཅིག་སླེབས་དང་སླེབས་བཞིན་པ་རེད། ད་ཡིན་ན་ཡང་ད་ལོ་10་ཙམ་གྱི་སྔོན་ལ་ད་དེ་ཕལ་ཆེར་འགྱུར་བ་ཐེབས་ཀྱི་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། ང་རང་གི་ད་བསམ་ཚུལ་ཡིན། དེ་ནས་ང་རང་གི་ག་རེ་ཟེར་དགོས་རེད། དམིགས་ཡུལ་ངོ་མ་འདྲ་པོ་དེ་ད་ནུབ་ཕྱོགས་པའི་གི་ཤེས་ཡོན་གྱི་བསྟི་གནས་ད་དཔེར་ན་གཙུག་ལག་སློབ་གྲྭ་ཟེར་མཁན་འདྲ་པོ་དང་། དེ་ནས་དེ་མ་ཡིན་པའི་ད་གང་ཅི་ནུབ་ཕྱོགས་པའི་གི་སྒྲིག་འཛུགས་དེ་ཚོ་ལ་ཡ་ང་ཚོ་ཤར་ཕྱོགས་དང་། དེ་ནས་ང་ཚོ་ཤར་ཕྱོགས་རྐྱང་པ་མ་རེད། ལྷོ་ཕྱོགས་འཛམ་གླིང་ལྷོ་ཕྱོགས་དང་དེ་ཚོའི་ཕྱོགས་ག་ས་ག་ས་ནས་ད་ཅིག་ཡིད་སྨོན་བྱེད་དགོས་ས། ཕལ་ཆེར་ནུབ་ཕྱོགས་ལ་སློབ་སྦྱོང་བྱེད་ས་དང་ནུབ་ཕྱོགས་ལ་ལས་ཀ་ལས་པ་ཡིན་ན་བརྩི་མཐོང་འདྲ་ཅིག་ད་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ཙང་། དེ་ནས་ང་ཚོས་ད་དཔེར་ན་ཤར་ཕྱོགས་ཕྱོགས་ལ་ཡ་ད་བོད་རིགས་རྐྱང་པ་མ་རེད། རྒྱ་མི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། མང་ཆེ་བ་ལ་ནུབ་ཕྱོགས་པའི་གི་བསམ་ཚུལ། ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་ནས། ཕལ་ཆེར་ད་ང་ཚོའི་ཤར་ཕྱོགས་ཀྱི་དེ་ནས་ཆོས་དང་རིག་གཞུང་ལ་ཡང་དེ་གི་དཔེ་ཤུགས་རྐྱེན་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ན་ད་ང་ཚོས་དེ་ལ་ཡ་ཅིག་དེ་དང་མཉམ་དུ་ང་རང་ཚོའི་གི་ཆོས་དང་ང་རང་ཚོའི་གི་རིག་གཞུང་དེ་ཚོ་བདག་པོ་རྒྱབ་ཡག་གི་དམིགས་ཡུལ་དེ་བཞག་བྱས་ནས་ཅིག་ལས་ཀ་ཅིག་ལས་དགོས་པ་ཡིན་ན། ཕར་ཁོང་ཚོའི་ནང་ལ་ཡར་འཛུལ་བྱས་ནས་དེ་ནས་ཅིག་བྱེད་ཐུབ་པ་ཡིན་ན་ཡང་ཡག་པོ་མེད་འགྲོ་བསམ་ནས། ད་གཙོ་བོ་ད་ང་རང་ཚོ་རང་ལ་ཡོད་ད་ལྟ་དགོན་པ་རེད། བཤད་གྲྭ་རེད། སྒྲུབ་གྲྭ་རེད། དེ་ཚོའི་གྲས་དེ་ད་གནད་འགག་ཆེ་ཤོས་ལ་བརྩི་གི་ཡོད། དེ་ནས་དེ་དང་ཞོར་དུ་དེ་ནས་ནུབ་ཕྱོགས་ཀྱི་ད་གཙུག་ལག་སློབ་གྲྭ་དེ་ཚོ་ལ་ཡང་དེ་ཚོ་ལ་ང་རང་ཚོས་ཕར་ཏོག་ཙམ་ཅིག་ཐེ་གཏོགས་འདྲ་ཏོག་ཙམ་བྱེད་ཐུབ་པ་ཡིན་ན། གཅིག་བྱས་ན་ཆོས་དང་རིག་གཞུང་དེ་ཚོ་བདག་པོ་རྒྱག་ཡ་ལ་ཕན་ཐོགས་ཡོང་སྲིད་ཀྱི་རེད་བསམ་ནས་ད་དེ་བྱས་པ་རེད། ད་ད་རུང་ད་གྲུབ་འབྲས་ངོ་མ་ཐོན་ཡ་དེ་ད་རུང་ལོ་10་20་ཙམ་ནང་དེ་ལ་ད་རིམ་པས་ཧ་གོ་གི་མེད་འགྲོ་དྲན་གྱི་ཡོད། ངེད་ཀྱིས་རིན་པོ་ཆེ་གི་ད་ལྟ་ལོ་རྒྱུས་ལ་འདུག་ཅིག་བལྟས་ཡོང་དུས་རིན་པོ་ཆེ་ཐོག་མར་ད་ལྟ་སི་ཀིམ་ལ་འདུག་བྱས་ནས་སློབ་སྦྱོང་གནང་ཤག་དེའི་རྗེས་ལ་ཡ་ད་ལྟ་རཱཇ་པུར་ཁུལ་ལྡེ་ར་ལྡུན་དེ་ལ་སློབ་གཉེར་གནང་བྱས། ཨ་ནི་ཕྱིས་སུ་ད་ལྟ་ལོན་ཌོན་ལ་རིན་པོ་ཆེ་ཁོང་ལ་ད་ལྟ་གསུངས་སོང་། ལོན་ཌོན་ལ་སློབ་སྦྱོང་གནང་ཤག་སྤྱིར་བཏང་གི་རིན་པོ་ཆེ་ད་ལྟ་ནང་ཆོས་དང་འབྲེལ་བྱས་ནས་རིན་པོ་ཆེ་གི་ཕྱི་རྒྱལ་མི་དང་ཐོག་མར་འབྲེལ་བ་དེ་ཅིག་ག་འདྲས་བྱུང་བ་ཡིན་ན། ད་སྤྱིར་བཏང་ཐོག་མའི་ཕྱི་རྒྱལ་མི་གི་འབྲེལ་བ་དེ་ད་ཆུང་ཆུང་སྒང་ལ་ཡ་ཅིག་བཤད་གྲྭ་རེད། དེ་ཚོའི་ནང་དུ་སློབ་སྦྱོང་བྱེད་དུས་བྱེད་ས་ལྟེ་བ་དེ་ད་བོད་མི་སྐྱབས་བཅོལ་བའི་གི་སྒྲིག་འཛུགས་ཟེར་བ་རེད། དེའི་སྟེང་ལ་ཡ་འཛུགས་སྐྲུན་བྱས་བྱས་པ་གི་ད་བཤད་གྲྭ་རེད། དགོན་པ་རེད། དེ་འདྲའི་རིགས་མང་པོ་ཅིག་ནང་དུ་སློབ་སྦྱོང་བྱས་པ་རེད། ད་དེ་དུས་དེ་ནས་གང་བྱས་དེའི་སྐབས་སུ་སྤྱིར་བཏང་ཕྱི་རྒྱལ་གྱི་མི་རིགས་དེ་འདྲའི་ཡང་བོད་པའི་ག་རེ་ཟེར་དགོས་རེད། ཆོས་དང་རིག་གཞུང་དང་དེ་ནས་བོད་པའི་གནས་སྟངས་དང་དེ་ཚོ་ལ་ཡ་ཅིག་དོ་སྣང་ཡོད་མཁན་གྱི་གྲས་ད་དེ་འདྲའི་མི་མང་པོ་ཐོག་མར་ད་ཐུག་འཕྲད་འདྲ་པོ་ད་དེ་དུས་ཡོང་བ་རེད། དེ་ནས་དེའི་རྗེས་སོར་ད་ལོན་ཌོན་ལ་སློབ་སྦྱོང་གི་ཆ་རྐྱེན་ཟེར་དགོས་རེད། གོ་སྐབས་འདྲ་པོ་ཅིག་ཐོབ། དེ་ནས་དེ་ག་ ཕྱིན་བྱས་ནས་ང་ད་སློབ་སྦྱོང་མཐར་ད་འཁྱོལ་ཡོད་མ་རེད་དེ། ཡིན་ན་ཡང་ལོ་གཅིག་ཅིག་བསྡད་པ་རེད། ད་དེང་སང་འདུག་བལྟས་པ་ཡིན་ན་མི་ཚང་མ་འདྲ་ཅིག་ད་ཧ་ལམ་མི་ཚང་མ་འདྲ་ཅིག་ད་བྲེལ་བ་ཚ་པོ་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་མངོན་བསྡད་ཀྱི་ཡོད་རེད། སོང་ཙང་རིན་པོ་ཆེ་མཚོན་པ་ཡིན་ན་ཅིག་དགེ་ཕྲུག་ཧ་ཅང་མང་པོ་ཡོད་རེད། ད་ང་རང་ཚོ་བྲེལ་འཚུབ་ཆེ་བའི་གི་འཚོ་བའི་ཁྲོད་ལ་ཡ་ཅིག་སེམས་ཞི་བདེ་བསྐྲུན་ཡ་དང་སེམས་ཞི་བདེ་བག་ཕེབས་གནས་ཡ་དེ་གནད་འགག་ག་ཚོད་གཟིགས་ཀྱི་འདུག་རིན་པོ་ཆེའི་ངོས་ནས་ཡང་དེའི་ཐད་ལ་ཡ་ལམ་སྟོན་ག་འདྲ་འདྲ་ཞིག་གནང་གི་ཡོད་ན། སེམས་ཞི་བདེ་ཟེར་མཁན་དེ་ད་དངོས་གནས་ད་ལུས་དགོས་ཡ་ངེས་ཅན་ཅིག་རེད་བསྡད་ཡོད་རེད། དེ་ནས་ནང་ཆོས་ཀྱི་ཡང་ད་ཞོར་དུ་སེམས་ཡ་གཅིག་རང་དབང་ཐོབ་ཡ་དང་ད་སེམས་ལ་ཞི་བདེ་ཡོང་ཡ་དང་སེམས་བག་ཕེབས་པོ་ཡོང་ཡ་དང་དེ་འདྲའི་ཏན་ཏན་ནང་ཆོས་ཀྱི་རེད་ཐུབ་ཀྱི་ཡོད་པ་གཞིར་བཞག་པ་རེད། ཡིན་ན་ཡང་ནང་ཆོས་ཀྱི་དམིགས་ཡུལ་ངོ་མ་དེ་ད་སེམས་བག་ཕེབས་པོ་ཡོང་ཡ་དང་དེ་ནས་གཅིག་སེམས་ཞི་བདེ་ཡོང་ཡ་དེ་ཙམ་གཅིག་ད་ཡིན་ཟེར་ལབ་ན་ཡང་ནང་ཆོས་ཀྱི་གཅིག་ག་རེ་ཟེར་དགོས་རེད། རྣམ་པ་འདྲ་ཅིག་མ་སོང་མ་ཧ་ཅང་གི་ཉུང་ཉུང་རེད་འགྲོ་གི་མེད་འགྲོ་ང་རང་དེ་འདྲ་དྲན་གྱི་ཡོད། ནང་ཆོས་ཀྱི་དམིགས་ཡུལ་ངོ་མ་འདྲ་པོ་དེ་ད་ང་རང་ཚོའི་ཆོས་ཀྱི་སྐད་མ་སོང་ན་བདེན་པ་མཐོང་གནས་ལུགས་རྟོགས་ཟེར་བ་རེད། ད་སངས་རྒྱས་ཟེར་བ་རེད། ད་དེ་འདྲ་ཅིག་ལ་ཡ་དམིགས་བཀར་དགོས་ཀྱི་རེད་མ་གཏོགས་ཅིག་སེམས་བག་ཕེབས་པོ་དང་ཅིག་སྐྱིད་པོ་ཡོང་ཡ་ཙམ་ཅིག་ད་མ་རེད་བ། ད་དེ་ལམ་སྟོན་དེ་ད་ང་རང་རང་གི་སྒེར་གྱི་ངོ་བོ་ནས་ཉམས་མྱོང་གི་སྟེང་ནས་ནི་ད་ཞུ་ཡ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ང་རང་རང་ཏོག་ཙམ་ཆོས་ཀྱི་སློབ་སྦྱོང་ཏོག་ཙམ་ཏོག་ཙམ་བྱས་པ་རེད་མ་གཏོགས་ཞེ་དྲག་ཉམས་ལེན་ཞེ་དྲག་ཞེ་དྲག་བྱེད་ཐུབ་ཡོད་མ་རེད། བྱེད་ཡ་གི་ད་རེ་བ་ཡོད་རེད་དེ། ཡིན་ན་ཡང་ད་ཆོས་ཀྱི་ནང་ལ་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གཙོ་བོ་དམིགས་ཡུལ་དེ་དེ་ནས་བདེན་པ་མཐོང་ཡ། ཆོས་ཀྱི་གནས་ལུགས་མཐོང་ཡ། གནས་ལུགས་ཆོས་ཀྱི་གནས་ལུགས་དེ་མ་མཐོང་གི་བར་དུ་དེ་ནས་སེམས་ཟེར་མཁན་དེ་ལ་རེ་བ་ཅིག་ཡང་སླེབས་བསྡད་པ་དང་དོགས་པ་ཅིག་ཡང་སླེབས་བསྡད་པ་དང་དེ་ག་དེ་ནས་དེའི་སྟེང་དེ་ལ་ཡ་ང་རང་ཚོ་ད་སྤྱི་ཚོགས་གསར་པའི་ཚིག་བེད་སྤྱོད་བཏང་བ་ཡིན་ན་འགྲན་འཛིང་དང་དེ་འདྲ་མེད་འགྲོ། དེ་ནས་མེད་འགྲོ། ཆོས་ཀྱི་སྟེང་ནས་སྐད་ཆ་བཤད་པ་ཡིན་ན་དེ་ནས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཐམས་ཅད་ཀྱི་དེ་ནས་དཔེ་འགྲན་འཛིང་ཆེ་རུ་འགྲོ་ནས་མ་གཞི་སྤྱི་བཏང་ནས་ང་ཚོ་ཆོས་ཀྱི་ནང་ལ་གསུངས་ཡོད་རེད། མི་གི་སྡུག་བསྔལ་འགྲོ་བ་རིགས་དྲུག་ལ་ད་སྡུག་བསྔལ་འདྲ་པོ་ཅིག་མ་སོང་ན་ཁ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 ་འདྲ་པོ་ཅིག་མ་གསུངས་ཡོང་དུས་མི་གི་སྡུག་བསྔལ་དེ་བྲེལ་ཕོངས་ཟེར་ནས་བྲེལ་བ་དེ་ཞེ་པོ་ཡོད་བསྡད་པ་ཅིག་དང་ཡང་ང་ལ་ཅིག་མེད་བསམ་པའི་ཕོངས་སེམས་ཟེར་བ་རེད། ད་ཅིག་ང་འདང་ངེས་པ་དང་ཆོག་ཤེས་ཟེར་མཁན་འདྲ་པོ་དེ་འདྲ་མེད་པ་ཅིག་ལ་ད་རུང་ཡིན་ན་གཅིག་དགོས་ཀྱི་འདུག་ད་རུང་ཡིན་ན་གཉིས་དགོས་ཀྱི་འདུག་བསམ་བསམ་དེ་འདྲའི་གི་བསམ་བློ་དེ་མི་གི་སྡུག་བསྔལ་ཡང་དམིགས་སུ་བཀར་བ་ཅིག་ཡིན་ས་རེད། ད་དེ་སྤྱི་བཏང་དེང་སང་ད་ཚན་རིག་དང་དཔལ་འབྱོར་དང་དེ་ཚོ་ཕྱོགས་གཅིག་ནས་ཚན་རིག་དང་དཔལ་འབྱོར་གྱི་ནུས་པ་འགྲོ་སྟངས་དེ་ཁ་ཁ་ཅིག་སླེབས་བསྡད་པ་ཡིན་ཙང་འགྲན་འཛིང་ཡོང་སྟངས་འདྲ་པོ་དེ་མ་སོང་ན་ཡོང་སྟངས་ཁ་ཁ་འདྲ་པོ་ཅིག་ཡོང་གི་ཡོད་ས་རེད། དེ་ཡིན་ན་ཡང་འགྲན་འཛིང་དེ་ད་སྔས་མ་ནས་ཡོད་པ་ཡིན་ས་རེད། སྤྱི་བཏང་མི་ཟེར་མཁན་དེ་ལ། རྩ་བའི་གི་ད་ནང་ཆོས་འདི་དར་ཁྱབ་བྱུང་ས་དེ་ཨེ་ཤི་ཡ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ད་ནང་ཆོས་ཐོག་ལ་ཡ་དུས་དོ་སྣང་གནང་མཁན་ད་འདས་པའི་དུས་ཡུན་ནས་ཤུགས་ཆེན་པོ་བྱུང་བསྡད་ཀྱི་ཡོད་རེད། རིན་པོ་ཆེ་ངོས་ནས་ཡང་ད་ལྟའི་ནང་ཆོས་ཀྱི་གནས་བབ་དེ་ཡང་ཅིག་ག་འདྲས་འདྲ་ཞིག་གཟིགས་ཀྱི་ཡོད་ན། 1950་གི་མཇུག་ཙམ་དང་60་དང་དེ་འདྲའི་གི་སྐབས་དེ་ལ་ནུབ་ཕྱོགས་ནས་ཅིག་ད་ནང་ཆོས་ཙམ་ཅིག་མ་རེད། ཤར་ཕྱོགས་ལ་ཡོད་པའི་གི་དེ་ནས་རིག་གཞུང་དང་ཆོས་ལུགས་མང་པོ་ཅིག་ལ་ཡ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོད་ས་རེད། ཡིན་ན་ཡང་ད་དེ་སླེབས་ཡག་གི་རྒྱུ་མཚན་འདྲ་པོ་དེ་འདྲ་མི་འདྲ་ཡོད་ས་རེད། མཐའ་གཅིག་ཏུ་ང་རང་ཚོས་ད་ཆོས་ལུགས་ནང་དེ་ལ་ཡང་ངེས་འབྱུང་གི་ཀུན་ནས་བསླང་ཡག་ཟེར་མཁན་འདྲ་དང་ཡང་ན་ནི་བདེན་པ་དངོས་པོའི་གི་གནས་ཚུལ་ཟེར་མཁན་དེ་རྟོགས་དགོས་ཀྱི་འདུག་བསམ་པའི་གི་བསམ་བློ་ཀུན་སློང་དེ་འདྲའི་ཅིག་ཆེར་བྱས་ནས་དེ་ནི་ནང་ཆོས་ལ་ཡ་ཞུགས་པ་དེ་འདྲའི་ཡིན་པའི་གི་ད་ཁྱབ་པ་ཨེ་ཡོད་ན་བསམ་གྱི་ཡོད། དེའི་སྐབས་དེ་ལ་ཡ་ནུབ་ཕྱོགས་ནང་དེ་ལ་ཅིག་ཤར་ཕྱོགས་ཟེར་དུས་ག་ན་ཅིག་འགྲོ་ས་ངོ་ཚ་རུ་ཟེར་དགོས་རེད། ཡང་ན་ནི་ཅིག་ཁོ་རང་ཚོ་ནུབ་ཕྱོགས་ལ་མེད་པའི་གི་དེ་ནི་ཤར་ཕྱོགས་ལ་ཡ་ད་ཅིག་ཁང་པའི་གི་དབྱིབས་ཟེར་དགོས་རེད། མི་གི་འཚོ་བ་ཅིག་ཟེར་དགོས་རེད། དེ་ནས་རིག་གཞུང་ཟེར་དགོས་རེད། ད་དེ་འདྲའི་ལ་ཡང་ད་ཅིག་དོ་སྣང་བྱས་ནས་སླེབས་བསྡད་པ་དང་དེ་འདྲའི་དང་དེ་འདྲའི་བྱས་ནས་འདྲེས་བསྡད་པ་དེ་འདྲ་མང་པོ་མེད་འགྲོ་དྲན་སོང་། དེ་ནས་ད་ནུབ་ཕྱོགས་ལ་ད་ནས་ཕ་ད་ནང་ཆོས་དེ་དངོས་གནས་ནང་ཆོས་ལ་ཡ་དོན་གཉེར་ག་འདྲའི་འདྲ་རེག་གི་ཡོད་ན་དེ་ཕལ་ཆེར་སོམ་ཉི་མེད་འགྲོ་དྲན་གྱི་འདུག་མཚམས་མཚམས་ལ། ག་རེ་རེད་ཟེར་ན། ནུབ་ཕྱོགས་པའི་གི་ཁོ་རང་ཚོའི་མི་གི་གཤིས་ཀ་དེ་ལ་ག་ཚད་ཡིན་ན་ཡང་ ག་རེ་ཡོད་པ་དེ་ཡག་རུ་བཏང་ཡག་གི་བསམ་བློ་ཅིག་ད་ག་རེ་ཟེར་ཨིམ་པུ་རུབ་ཟེར་གི་རེད། ཁོ་རང་ཚོས་དེ་ཨབ་ཌེཊ་ཟེར་གི་འདྲ་དང་དེ་འདྲའི་བསམ་བློ་ཅིག་ཞེ་པོ་ཅིག་ཡོད་རེད། དེ་ནས་ཡག་རུ་བཏང་ཟེར་དུས་གང་ན་ཡང་བཏང་སྟངས་འདྲ་པོ་དང་དེའི་གཞི་འདྲ་པོ་བཞག་ས་འདྲ་པོ་དེ་ནུབ་ཕྱོགས་པ་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དེ་ཕར་ཤུགས་ཆེན་པོ་བྱས་ནས། དེ་ནས་དཔེར་ན་དེང་སང་འདྲ་ཅིག་ཆ་བཞག་པ་ཡིན་ན། དེ་ནས་སྒོམ་ཟེར་གི་འདྲ་དང་བི་པ་ས་ན་ཟེར་གི་འདྲ་དང་མའིན་ཕུལ་ནེས་ཟེར་གི་འདྲ་དེ་ཚོ་ད་ཡིན་རྒྱུ་དེ་དྲན་པ་ཉེར་བཞག་ཡིན་མདོག་མདོག་རེད། ཡིན་ན་ཡང་དེ་ཚོའི་གྲས་དེ་ཁོ་རང་ཚོའི་བསམ་བློ་ནང་དུ་ལ་ཡ་ཤོང་བ་དེ་ཚོ་ཚུར་བདག་པོ་བརྒྱབ། ཡང་ཁོ་ཚོའི་ནང་དུ་ལ་ཡ་བསམ་བློ་ནང་མ་ཤོང་བའི་རིགས་དཔེར་ན་སྐྱེ་བ་སྔ་ཕྱི་ཟེར་གི་འདྲ་དང་། དེ་ནས་བླ་མ་དང་སློབ་མའི་གི་འདུ་ཤེས་ཟེར་གི་འདྲ་དང་ད་དེ་ཚོའི་གྲས་དེ་ལ་ཡང་ཁོ་ཚོ་གི་དགག་པ་བརྒྱབ། དེ་ཚོའི་གྲས་ལ་ཞེ་དྲག་དོ་སྣང་མི་བྱེད། དེ་ཚོ་ཡང་བོད་པ་གི་ཁོ་རང་ཀླད་པ་རྙིང་པ་གི་ག་རེ་ཟེར་བ་རེད་བསམ་བློ་བཏང་སྟངས་རེད་ད་ཟེར་ནས་ཅིག་དེ་འདྲའི་བྱས་ནས་ནང་ཆོས་དེ་དངོས་གནས་ནུབ་ཕྱོགས་པའི་གི་ག་འདྲའི་བྱས་ནས་བདག་པོ་བརྒྱབ་ཐུབ་ཀྱི་ཡོད་ཡིན་ནམ། ད་དེ་དཔེ་ཧ་ཅང་གི་ག་རེ་ཟེར་དགོས་རེད། ཛ་དྲག་བྱས་ནས་དེ་ལ་ཡ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་ཅིག་ང་རང་དུས་རྒྱུན་མུ་མཐུད་ནས་དྲན་གྱི་ཡོད། བྱས་ཙང་རྒྱུ་མཚན་གཅིག་དེ་ད་ལྟ་གཙུག་ལག་སློབ་གྲྭ་ནང་དེ་ལ་ཡ་དངོས་གནས་ག་རེ་ཟེར་དགོས་རེད། ནང་ཆོས་ཀྱི་སློབ་སྦྱོང་བྱེད་ས་གི་བསྟི་གནས་བཞག་དགོས་ཡ་གི་རྒྱུ་མཚན་དེ་ཆེ་ཤོས་གཅིག་ད་ཕྱོགས་གཅིག་ནས་ནུབ་ཕྱོགས་ཀྱི་མི་ཚོ་གིས་ག་རེ་ཟེར་བ་རེད། ནང་ཆོས་ཅིག་སློབ་སྦྱོང་ཅིག་བྱས་བསྡད་ཀྱི་ཡོད་ཀྱི་རེད། དེ་ནས་ཕྱོགས་གཞན་དག་ཅིག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་བོད་རིགས་རྐྱང་པ་མ་རེད། རྒྱ་མི་རེད། རྒྱ་གར་རེད། ཨེ་ཤེ་ཡ་གི་མི་ཚོ་ཡོངས་རྫོགས་ད་ནུབ་ཕྱོགས་པའི་གི་གཙུག་ལག་སློབ་གྲྭ་ནང་འགྲོ་ཐུབ་པ་ཡིན་ན་ཕལ་ཆེར་ད་ཅིག་མི་ཚེ་གི་ནང་དུ་ལ་ད་འགྲོ་ས་ཡག་ཤོས་དེ་ན་འགྲོ་ཚར་བ་ཡིན་བསམ་ནས་བསམ་བློ་དེ་འདྲའི་གི་འཁྱེར་སོ་ཅིག་ཡོད་རེད། དེ་འདྲའི་ཡིན་ཙང་དེ་ནི་ང་རང་ཚོའི་ཤར་ཕྱོགས་ནང་ལ་ཡོད་པའི་གི་དཔེར་ན་སྤྱི་ཚོགས་ནང་པ་ཡིན་པའི་གི་རིགས་ཕྱིས་སུ་དེ་ནས་གང་ཟེར་ནུབ་ཕྱོགས་ལ་ཡ་ཕར་འགྲོ་བ་དང་ཡང་ན་ནི་ཕ་གིར་འཚར་ལོངས་བྱེད་མཁན་གྱི་རིགས་དེ་ཚོ་ཡང་མ་འོངས་པ་ལ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཕན་ཐོགས་མི་ཡོང་ག་ཟེར་བསམ་གྱི་ཡོད། དཔེར་ན་ལོ་20་ཙམ་གྱི་སྔོན་ལ་ནུབ་ཕྱོགས་ལ་ཡོད་པའི་གཙུག་ལག་སློབ་གྲྭ་དེ་ཚོའི་ནང་ལ་སྤྱིར་བཏང་ནང་ཆོས་ཀྱི་སློབ་སྦྱོང་བྱེད་ས་ཡོད་ཏོག་ཙམ་ཏོག་ཙམ་ཡོད་ས་རེད་འདུག་ཡིན་ན་ཡང་དེ་ཚོའི་ནང་དེ་ལ་ཡ་སློབ་སྦྱོང་སྤྲད་མཁན་གྱི་ད་དགེ་རྒན་དེ་ཚོ་ནང་པ་མ་ཡིན་པ་ཅིག་ངེས་པར་དུ་དགོས་པ་ནང་བཞིན་གྱི་བསམ་བློ་ཅིག་ཡོད་རེད། དཔེར་ན་ང་ཡང་སྔོན་མ་དབྱིན་ཇི་ལུང་པ་ལ་ཡ་སློབ་སྦྱོང་བྱས་བསྡད་པའི་སྐབས་སུ་ནང་ཆོས་སློབ་སྦྱོང་བྱེད་ས་གི་ས་ཆ་ཅིག་ཡོད་རེད། དེའི་ནང་དེ་ལ་དགེ་རྒན་ཚོ་ནང་པ་མ་རེད། ད་རུང་དེའི་སྟེང་དེ་ལ་དགེ་རྒན་ཚོ་ཕལ་ཆེར་ཡེ་ཤུ་དང་དེ་འདྲ་ཡིན་པ་དེ་འདྲ་ཡང་མང་པོ་ཡོད་རེད། དེ་ཡིན་དུས་ག་ན་ད་དེ་ཚོ་དཔེ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་དེ་ཡོད་རེད། དཔེར་ན་ཨོག་སི་ཕོར་དང་ཀེམ་བྷི་རིཇ་ཟེར་མཁན་དེ་ཚོ་ནང་དེ་ལ་ཡེ་ཤུ་གི་སློབ་སྦྱོང་བྱེད་ས་ས་ཆ་ཆོས་ཁོ་རང་ཚོ་གི་བཤད་གྲྭ་འདྲ་པོ་དེ་འདྲའི་ཨོག་སི་ཕོར་གི་ག་རེ་ཟེར་དགོས་རེད། ཡན་ལག་དེ་འདྲ་ཡོད་རེད། ཡང་དེ་ཚོའི་ནང་དེ་ལ་མ་སློབ་སྟོན་པ་དེ་ཚོ་ཡེ་ཤུ་རང་རེད་དེ་ཡོད་རེད། བྱས་ཙང་སྔས་མ་འདྲ་ཅིག་ཡིན་ན་ད་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་གཙུག་ལག་སློབ་གྲྭ་དེ་ཚོའི་ནང་དུ་ལ་བསམ་བློ་བཏང་སྟངས་དེ་དེ་འདྲའི་འདྲ་ཞིག་ཡོད་རེད། ཡིན་ན་ཡང་ད་དེང་སང་ཕྱིས་སུ་དཔེར་ན་ངས་ད་ལྟ་འདི་ཏོག་ཙམ་ཅིག་ཕར་ཚུར་འབྲེལ་བ་ཡོད་པའི་གི་གཙུག་ལག་སློབ་གྲྭ་དེ་ཚོའི་ནང་དུ་ལ་ཕར་ནང་ཆོས་ཤེས་མཁན་ཚོ་ཁོ་རང་ཚོ་ཡང་སྤྱིར་བཏང་ད་ནང་པ་ཡིན་དེ་གི་འདིར་ཏོག་ཙམ་ཏོག་ཙམ་མཐོང་ཡ་ཡོད་རེད། ཡིན་ན་ཡང་ད་ཕ་གི་གཙུག་ལག་སློབ་གྲྭ་ནང་དེ་ལ་ཕྱི་རྒྱལ་གྱི་མི་ནང་པ་ཡིན་ན་ཡང་ནང་པ་མེད་མདོག་མདོག་བྱས་ནས་ནང་པའི་གི་ཆོས་དེ་ཚོ་ཅིག་གབ་སྐུང་། དེ་ནས་ཕྲེང་བ་ཟེར་མཁན་འདྲ་པོ་དེ་ཚོ་ཕྱི་ལོགས་ལ་མི་སྟོན་དེ་འདྲས་བྱས་དེ་ངས་ད་ལྟ་ཡིན་ན་ཡང་ཡོད་རེད། ད་དེ་གཅིག་བྱས་ན་ཁ་ཡ་ཡོད་ཀྱི་མ་རེད། ག་རེ་ཟེར་ང་ཚོ་མི་ཟེར་མཁན་དེ་དཔེར་ན་ཡེ་ཤུ་དང་དེ་ཚོའི་གྲས་ཚུར་ང་ཚོའི་རྩ་ལ་ཡོང་བྱས་ནས་བཤད་ཡ་དེ་ད་ཚན་རིག་དང་དཔལ་འབྱོར་དང་དབྱིན་ཇིའི་སྐད་དང་དེ་འདྲས་མ་སློབ་སྦྱོང་སྤྲད་ཀྱི་ཡོད་ཟེར་ནས་ཡོང་བསྡད་པ་གཅིག་ལ་ཡང་ཡེ་ཤུ་གི་ག་རེ་ཟེར་དགོས་རེད། བླ་མ་དང་ཡེ་ཤུ་གི་ཆོས་སྤེལ་མཁན་ཡིན་པའི་ག་རེ་ཟེར་དགོས་རེད། རྣམ་འགྱུར་ཆ་ཚང་མངོན་གསལ་དོད་པོ་མ་བསྟན་མཁན་དེ་འདྲས་ཡོད་རེད་པ། བྱས་ཙང་ད་དེ་ཚོའི་གྲས་བསམ་བློ་བཏང་དགོས་ཡ་མང་པོ་ཞེ་པོ་ཅིག་འདུག་ད་རིན་པོ་ཆེ་གིས་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་ལ་བལྟས་བསྡད་དུས་ཅིག་གི་དགེ་རྒན་མཚན་ལྡན་བལྟས་ཡ་ལ་ཅིག་དེ་འདྲའི་གསུངས་བཞག་ཁག་ཅིག་བྱས་འདུག་སོང་ཙང་རིན་པོ་ཆེ་ཅིག་གིས་ད་དགེ་རྒན་མཚན་ལྡན་ཅིག་ད་ག་འདྲ་ཞིག་བསྟེན་དགོས་ཀྱི་ཡོད། དགེ་རྒན་ཚད་ལྡན་དེ་ད་མ་མཐའ་ལ་ཏོག་ཙམ་ནང་ཆོས་ཀྱི་དེ་ནས་སྟེང་ལ་ཡ་སློབ་སྦྱོང་བྱས་ཚར་བ་ཅིག་དེ་ཡང་ནང་ཆོས་དེ་གི་ནང་ཆོས་ལ་ལྟ་བ་སྒོམ་པ་སྤྱོད་པ་ཟེར་ནས་གསུམ་བཤད་ཡ་ཡོད་རེད། གཅིག་སྒོམ་པ་དང་ སྤྱོད་པ་ཙམ་གཅིག་ལ་ཡ་སློབ་སྦྱོང་ཡོད་མཁན་མ་ཡིན་པ། གཙོ་བོ་ནང་པའི་གི་ལྟ་བ་དེ་ཡག་པོ་བྱས་ནས་སློབ་སྦྱོང་བྱས་ཚར་བའི་གི་གང་ཟག་ཅིག་ཡིན་ན། ད་ཁོ་ནང་པ་མ་ཡིན་ན་ཡང་འགྲིག་ས་རེད། ངས་བསམ་ན་དེའི་དགེ་རྒན་དེ་ག་རེ་ཟེར་ན། ད་དེ་འདྲ་མ་ཡིན་པ་མང་ཆེ་བ་གི་དེང་སང་ནང་ཆོས་ནང་ཆོས་ཟེར་དུས་ལམ་སང་ཁོ་རང་མཛུབ་བཙུགས་ས་འདྲ་པོ་དེ་ནང་པའི་གི་སྒོམ་རྒྱབ་སྟངས་ཅིག་དང་ནང་པའི་གི་སྤྱོད་པ་སྤྱད་སྟངས་ཅིག་ལ་ད་ལམ་སང་ཁོ་རང་མཛུབ་བཙུགས་ས་འདྲ་པོ་དེ་ད་ཁ་ཡོད་མ་རེད། ད་དེ་དེ་ཅིག་མཐོང་ཡག་འདྲ་ཅིག་ཡོད་ཙང་། ད་ནང་པའི་གི་ལྟ་བ་ངོ་མ་རྟེན་ཅིང་འབྲེལ་འབྱུང་ཟེར་མཁན་འདྲ་དང་སྟོང་པ་ཉིད་ཟེར་མཁན་དེ་ཚོ་གོ་ཡ་དཀའ་ལས་ཁག་པོ། དེ་ནི་ཉོབ་ཏོ་འདྲ་ཅིག་ཟེར་བ་རེད་བ། ད་ཅིག་མི་ཚོས་སློབ་སྦྱོང་དེ་ལ་ཡ་དོན་གཉེར་ཡང་མེད་ཡིན་ས་རེད། ད་མ་མཐའ་ལ་དེ་ག་ཙམ་ཅིག་ད་དགོས་ཀྱི་མེད་འགྲོ་དྲན་གྱི་ཡོད། དེ་ནི་དེའི་སྟེང་འདི་ལ་དེ་ནི་ང་རང་ཚོའི་དཔེ་ཆ་ནང་དུ་གསུངས་བཞག་པ་གི་དགེ་བའི་བཤེས་གཉེན་གྱི་མཚན་ཉིད། དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་དང་བྱམས་པ་དང་ཟེར་མཁན་འདྲ་དང་། ད་དེ་ཚོ་ད་དངོས་གནས་བཤད་མ་དགོས་པ་རེད། དགོས་ད་དགོས། དེ་ནི་མཐའ་མའི་མཐའ་མ། དེ་ནས་མདོ་གཅིག་ནང་དེ་འདྲ་གསུངས་ཤག་ནང་ཆོས་མར་སློབ་སྦྱོང་སྤྲད་མཁན་གྱི་དགེ་བའི་བཤེས་གཉེན་དེ་གིས་མ་མཐའ་ལ་ད་སྐད་ཆ་བཤད་སྟངས་ཀྱོག་ཀྱོག་ཅིག་བཤད་ན་ཡང་རེད། ཡང་ན་ཕར་ཁ་རི་ཁ་ཐུག་ཅིག་བཤད་ན་ཡང་རེད། གང་བྱས་ཁོང་གིས་དེ་ནས་སློབ་སྟོན་དེ་གིས་དངོས་དང་བརྒྱུད་ནས་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་དེ་སློབ་མ་དེ་གི་རྒྱུད་ལ་ཡ་ཧ་གོ་ཐུབ་པ་ཅིག་བཟོ་ཐུབ་པ་ཡིན་ན། དེ་ནི་དེ་དགེ་རྒན་ཡག་པོ་གི་གྲས་ལ་བརྩི་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། རིན་པོ་ཆེ་མཚོན་པ་འདྲ་ཞིག་ན་ད་རིན་པོ་ཆེ་གི་མཚན་གནས་ཡོད་རེད། བླ་མ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་རིན་པོ་ཆེ་སྒྱུ་རྩལ་བ་ཅིག་ཆགས་ཀྱི་ཡོད་རེད། ད་འདི་གཉིས་བར་ལ་ཡང་ཅིག་འབྲེལ་བ་དང་འགལ་ཟླ་རུ་ཅིག་ཡང་རིན་པོ་ཆེ་ངོས་ནས་ག་རེ་གཟིགས་ཀྱི་ཡོད་ན། རེད། ང་ལ་སྐད་ཆ་དེ་འདྲ་དྲི་མཁན་མང་པོ་བྱུང་། ངས་ད་འདི་གློག་བརྙན་འདྲ་པོ་དེ་འདྲ་མཚམས་ད་ཐེངས་ཁ་ཤས་ཅིག་བཟོས་པ་རེད། ད་དེ་ཅིག་དེ་ཡིན་ས་རེད་ལ། སྤྱིར་བཏང་གློག་བརྙན་ཟེར་དུས་ལམ་སང་ཁོ་རང་རྒྱ་གར་དང་དེ་ནས་ཨ་མེ་རི་ཀ་གི་གློག་བརྙན་ཟེར་གྱི་འདྲ་པོ་དེ་འདྲས་ཀྱི་ད་གློག་བརྙན་ད་ཀོ་མར་ཤལ་ཟེར་བ་རེད་བ། ད་ཚོང་དང་འབྲེལ་བའི་གི་ལས་ཀ་ཅིག་ཡིན་བསྡད་དུས། གློག་བརྙན་ཟེར་དུས་ག་ལ་ལམ་སང་ཆོས་དང་མ་མཐུན་པ་ཅིག་ལ་གོ་བསྡད་ཀྱི་ཡོད། དེ་འདྲས་ཅིག་བསམ་བློ་འཁྱེར་སོ་དེ་འདྲས་ཅིག་ཡོད་ཡིན་ས་རེད། མང་ཆེ་བ་ཅིག་ལ། དེ་དངོས་གནས་བྱས་ན་ད་གློག་བརྙན་ཟེར་མཁན་དེ་ད་ང་རང་ཚོས་ཅིག་དཔེར་ན་གློག་བརྙན་ཁོ་རང་གི་རྩལ། ད་གློག་བརྙན་གྱི་རྩལ་འདྲ་པོ་དེ་ད་ང་ཚོས་དཔེར་ན་ཀམ་པུ་ཊར་ལེབ་ཊོབ་ནང་བཞིན་རེད་བ། ཡང་ན་ནི་སྨྱུ་གུ་ནང་བཞིན་ཅིག་ཡང་ན་ནི་ཐང་ཀ་ནང་བཞིན་ཅིག་ད་དེ་ཁོ་ལག་ཆ་ཅིག་རེད་དེ། དེ་ལག་ཆ་དེ་ད་ཀུན་སློང་ཡག་སྡུག་ག་རེ་འཁྱེར་ཡོང་ན། དཔེར་ན་ཀུན་སློང་ཡག་པོ་བྱས་ནས་ལག་ཆ་དཔེར་ན་གློག་བརྙན་འདྲ་པོ་ཅིག་ཡང་ན་ནི་སྨྱུ་གུ་འདྲ་པོ། ཡང་ན་ནི་ཚོན་རྩི་འདྲ་པོ། ཡང་ན་ནི་ད་ག་རེ་ཡིན་ན་ཡང་ཅིག་སྐུ་འདྲ་བཞེངས་ཡག་འདྲ་པོ་དང་དེ་འདྲའི་ཀུན་སློང་ཡག་པོ་ཅིག་འཁྱེར་བྱས་ནས་སྒྱུ་རྩལ་ཟེར་དགོས་རེད། ཡང་ན་རིག་རྩལ་དེ་བེད་སྤྱོད་བཏང་བྱས་ནས་སྟོན་ས་གི་ཡུལ་དེ་ལ་ཡ་ད་བརྗོད་བྱ་དེ་ཅིག་བྱམས་པ་དང་སྙིང་རྗེ་དང་དངོས་པོ་གི་གནས་ལུགས་དང་དེ་ཚོ་སྟོན་ཐུབ་པ་ཡིན་ན་ག་རེ་ཡིན་ན་འགྲིག་བསྡད་ཡག་འདྲ་ཅིག་རེད་བ། དངོས་གནས་བྱས་ན་གློག་བརྙན་གྱི་ཡང་ད་ཆོས་ཙམ་གྱིས་མ་རེད། ཅིག་ཡ་རབས་དང་དེ་འདྲའི་ག་རེ་ཟ། གློག་བརྙན་གྱི་ལམ་ལ་བརྟེན་ནས་ཕར་བཟོ་ཐུབ་ཀྱི་རེད་བསམ་གྱི་ཡོད། ཡིན་ན་ཡང་དམིགས་བསལ་ཞུ་རྒྱུ་གཅིག་ལ། ང་རང་གིས་ད་ལྟ་བར་དུ་གློག་བརྙན་བཟོས་བྱས་པ་དེ་ཡང་ཅིག་ཆོས་སྤེལ་ཡག་གི་ཆེད་དུ་ཡིན་བསམ་ནས་དེ་འདྲའི་བསམ་ཡང་བསམ་ཐུབ་མ་སོང་། ངས་གློག་བརྙན་དེ་ཚོ་བཟོས་པའི་གི་རྐྱེན་པས་ཆོས་ལ་ཡང་ཕན་ཐོགས་ཡོང་གི་རེད་ཟེར་དེ་འདྲའི་གི་བསམ་པའི་སྤོབས་པ་ཡང་ང་ལ་མེད། སྤྱིར་བཏང་ང་གློག་བརྙན་ཟེར་མཁན་དེ་ཅིག་སྒྱུ་རྩལ་སྙིང་རྗེ་པོ་ཅིག་དང་ཤུགས་ཆེན་པོ་ཅིག་དང་། དེ་ནས་དེ་འདྲ་ཅིག་ཡིན་པ་ལ་ཡ་ཚོར་བ་དེ་གི་སྟེང་རང་ནས་དེ་ནས་གློག་བརྙན་བཟོ་ཡ་གཙོ་བོ་ད་ལྟ་བར་དུ་ནི་དེ་རང་ཡིན། ཡིན་ན་ཡང་མ་འོངས་པ་ལ་དེ་ནས་ཡང་ཅིག་བཟོ་ཡ་གི་ཆ་རྐྱེན་འདྲ་པོ་དེ་འདྲ་འདང་ཡོང་བ་ཡིན་ན། ཆོས་རེད། དེ་ནས་འཇིག་རྟེན་གྱི་སྟེང་ནས་ཡིན་ན་ཡ་རབས་ཟེར་དགོས་རེད། དེ་ནས་སེམས་པ་བཟང་པོ་ཟེར་དགོས་རེད། ད་དེ་འདྲའི་གི་རིན་ཐང་དེ་སྤེལ་ཡག་གི་ཆེད་དུ་དེ་ནས་གློག་བརྙན་བཟོ་ཐུབ་ན་བསམ་པའི་ག་རེ་ཟེར་དགོས་རེད། རེ་བ་ཡོད། སྤྱིར་བཏང་གི་རིན་པོ་ཆེ་ད་གློག་བརྙན་བཟོ་སྐྲུན་གནང་ཡ་ད་གློག་བརྙན་དང་པོ་དེ་ད་སྐབས་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ཡང་གློག་བརྙན་བཟོ་སྐྲུན་གནང་ཡ་ལ་དགོངས་པ་འདྲ་བོ་ཅིག་ག་འདྲས་ཅིག་འཁོར་བ་ཡིན་ན། སྔས་མ་སྤྱིར་བཏང་གློག་བརྙན་བསམ་བློ་ནང་བཟོ་ཡག་གི་བསམ་བློ་དེ་ག་པ་ག་པ་བསམ་བློ་ནང་དེ་ཁོ་བསམ་བློ་བཏང་ཕོད་ཡ་ཡོད་མ་རེད། ག་རེ་ཟེར་ན་གང་ག་མཁྱེན་གྱི་རེད། གློག་བརྙན་ཟེར་མཁན་འདི་ད་དཔེ་ཅིག་གློག་བརྙན་ལྟ་དུས་སྒང་ད་དེ་དུས་ཐོག་མ་གློག་བརྙན་དེ་ཚོ་ལྟ་དུས་སྒང་ཅིག་ག་རི་དང་དེ་འདྲའི་དཔེ་ཅིག་གཅིག་ལ་ག་རི་གང་རྗེས་འདེད་པ་རྗེས་འདེད་འགྲོ་ཡ་འདྲ་དང་། དེ་ནས་ཅིག་དམག་འཁྲུག་ཟེར་མཁན་འདྲ་དང་། དེ་ནས་ཡིན་ན་རྐུན་མ་དང་ཇག་པ་དང་། དེ་ནས་དེ་འདྲའི་གི་དང་ཁང་པ་ཐོག་ས་ཆེན་པོ་དེ་ཚོ་མེ་འབར་འགྲོ་བ་དང་། ད་དེ་འདྲའི་འདྲ་ཡོད་རེད་པ། ད་དེང་སང་ཚོང་གི་གློག་བརྙན་ནང་དེ་ལ་ད་དེ་ཚོའི་ད་བར་ཁ་ཆུ་ན་ཐོག་མ་ཉིད་དུ་དེ་འདྲའི་བཟོ་ཡག་གི་ སྤོབས་པ་ཁོ་རང་ག་བ་ག་བ་ད་ཅི་ད་ང་རང་ཚོས་ག་རེ་ཟེར་བ་རེད། ཅིག་རྣམ་གཡེང་གི་ཆེད་དུ་ལྟ་བསྡད་ཡ་ཅིག་མ་གཏོགས། ཡིན་ན་ཡང་ང་ཨིང་ལན་ལ་འགྲོ་དུས་དེ་ནས་ད་དེ་དུས་ང་ཚོ་གཙུག་ལག་སློབ་གྲྭ་ནང་དུ་སློབ་སྦྱོང་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཕ་གི་ཕྱིན་པའི་སྐབས་དེ་ལ་དེ་ནས་གློག་བརྙན་གྱི་ལྟ་ཡག་གི་གོ་སྐབས་མང་པོ་ཅིག་དང་། དེའི་ནང་ནས་ཀྱང་གློག་བརྙན་དམིགས་བསལ་གྱི་ཡང་ད་ཁོ་ཚོས་ཕྱི་རྒྱལ་གྱི་Independent Film ཟེར་གྱི་རེད། མཚམས་མཚམས་ལ་Art Film ཟེར་གྱི་རེད། ད་དེ་ཅིག་དམིགས་བསལ་གྱི་གློག་བརྙན་དེ་འདྲའི་ལྟ་ཡག་གི་གོ་སྐབས་མང་པོ་ཞེ་དྲག་བྱུང་སོང་། དེ་ནས་དེ་དུས་རྒྱ་གར་གྱི་བེང་གལ་གྱི་ནང་ནས་ཡོང་བའི་གི་ས་ཏི་ཡ་ཇིད་རེ་ཟེར་མཁན་ཅིག་ཡོད་རེད་ལ། གློག་བརྙན་བཟོ་མཁན་ཅིག་ཁོའི་གློག་བརྙན་མང་པོ་ཞེ་པོ་ཅིག་ལྟ་ཡག་གི་གོ་སྐབས་བྱུང་། དེ་ནས་ཁོའི་གློག་བརྙན་མང་པོ་ཅིག་སྒྲུང་གཞི་དེ་ཡང་འབྲི་མཁན་དེ་ར་བིན་དར་ནཱཐ་ཊ་གོར་ཟེར་ནས་རྒྱ་གར་གྱི་གློག་སྙན་ངག་པ་མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཁོང་གིས་གསུངས་བཞག་པ་དེ་འདྲའི་མང་པོ་ཅིག་ལ་གཞི་བཅོལ། དེ་ནས་སྤྱི་བཏང་ནས་འཛམ་བུ་གླིང་ནང་དེ་ལ་ཡ་ཅིག་དཀའ་ངལ་དང་ད་ལུས་དང་སེམས་དང་དེ་ནས་སྤྱི་ཚོགས་ཀྱི་དཀའ་ངལ་དེ་ཚོ་ག་འདྲས་ཡོད་པ་དེ་དཔེ་ག་རེ་ཟེར་དགོས་རེད། སྟོན་སྟངས་སྙིང་རྗེ་པོ། ག་རེ་ཟེར་དགོས་རེད། དེ་འདྲའི་གང་ཟག་བཟོ་སྟངས་ཟེར་བ་རེད། གློག་བརྙན་བཟོ་སྟངས་དེ་ཚོ་དཔེ་སྙིང་རྗེ་པོ། དེ་ནས་སེམས་ལ་ཡང་འགུལ་སྐྱོད་བྱེད་ཐུབ་མཁན་དེ་འདྲ་མང་པོ་ཅིག་ཁོང་གིས་བཟོས་གནང་ཡོད། ད་དེ་དུས་དེ་ནས་ཐོག་མར་ད་ངས་ཡང་འདི་འདྲ་ཞིག་བཟོ་དགོས་བསམ་པའི་བསམ་བློ་ད་དེ་དུས་འགོ་བཙུགས་པ་རེད། ད་ལྟ་ཉེ་བའི་ཆར་ལ་2021ལ་ཕལ་ཆེར་རིན་པོ་ཆེ་གིས་ད་ལྟ་ཕྱག་དེབ་གསར་པ། Poison is Medicine ལབ་ཅིག་འདུག་འདོན་སྤེལ་གནང་སོང་། ད་རིན་པོ་ཆེ་གི་ཕྱག་དེབ་དེ་སྔ་ཡང་འདུག་ཅེས། What Makes You Not a Buddhist དང་དེ་འདྲའི་དེབ་ཁག་ཅིག་འདུག་འདོན་སྤེལ་གནང་ཡོད་རེད། ད་ག་ནང་བཞིན་གློག་བརྙན་ཁག་ཅིག་འདུག་བཟོ་སྐྲུན་གནང་ཡོད་རེད། ད་ད་ལྟ་ལས་འཆར་གསར་པ་འདྲ་ཅིག་དེ་ནས་ཕར་ཡང་ལས་འཆར་གསར་པ་འདྲ་ཅིག་ག་རེ་རེ་ཞིག་བང་བསྒྲིགས་ཡོད་ན། Upcoming project འདྲ་ཅིག་རིན་པོ་ཆེ་ག་འདྲ་ཞུས་ན། ད་དེ་ཞིག་ཡོད་ན། ལས་རྒྱུ་འབྲས་ཀྱི་སྐོར་དེ་ལ་ཅིག་ཀྱང་འབྲི་དགོས་མེད་འགྲོ་དྲན་བསྡད་ཡོད། གང་རེད་ཟེར་ན། ལས་རྒྱུ་འབྲས་ཀྱི་སྐོར་དེ་ལ་སྤྱི་བཏང་ནས་མི་ཚོ་གི་ལམ་སང་ཁོ་རང་བསམ་བློ་ནང་དེ་ལ་ཨོ་ཁྱེད་ཚོ་ད་ནང་པ་རེད་བ། ནང་པ་ཟེར་མཁན་དེ་ལས་རྒྱུ་འབྲས་བརྩི་སྲུང་བྱེད་མཁན་རེད་བ། ཁྱེད་ཚོ་དེ་ནས་ཅིག་གང་ཟག་ལས་བཟང་པོ་ད་good karma ཟེར་གི་རེད་བ། དེ་ཚོ་ཅིག་བསྡུ་གསོག་རྒྱག་མཁན་དེ་རེད་བ། Bad karma ད་ལས་མི་དགེ་བ་སྤང་མཁན་གྱི་གྲས་རེད་བ་ཟེར་གི་འདུག་དེ་འདྲའི་གི་བསམ་བློ་ད་ཅིག་ཡོད་རེད་བ་ལ། ད་དེ་ཚོ་དང་དེ་ནས་དེ་ག་ནང་བཞིན་གྱི་ཡང་ཧིན་དུའི་ཆོས་ལུགས་ནང་དེ་ལ་ཡང་ཅིག་ལས་རྒྱུ་འབྲས་ཕལ་ཆེར་ཕལ་ཆེར་འདྲ་པོ་ཅིག་ཡང་གཏིང་མ་ནས་མ་འདྲ་བ་དེ་འདྲ་ཅིག་བཤད་བསྡད་མཁན་དེ་འདྲ་འདུག་བ། གང་བྱས་ལས་རྒྱུ་འབྲས་ཟེར་མཁན་དེ་ང་ཚོའི་ནང་ཆོས་ནང་དུ་ནང་ཆོས་ཀྱི་སློབ་སྦྱོང་ཟེར་བ་རེད། ཉམས་ལེན་ཟེར་བ་རེད། ད་གནད་འགག་ཆེ་ཤོས་ཅིག་དང་སློབ་སྦྱོང་ཡང་བྱེད་དཀའ་ལས་ཁག་ཤོས་ཅིག་དང་དེ་འདྲ་ཅིག་ཡིན་ས་རེད། ད་དེ་མ་བཤད་ན་ཡང་ཕྱོགས་གཅིག་ནས་བསམ་པ་བཟང་པོ་གི་ལས་ཀ་ལས་ན་དེ་ནས་ག་རེ་ཟེར་བ་རེད། རྣམ་སྨིན་ག་རེ་ཟེར་བ་རེད། སྐྱིད་པོ་ཡོང་གི་རེད་ཟེར་མཁན་འདྲ་པོ་དང་། ཡང་ན་ནས་བསམ་པ་སྡུག་ཅག་གི་ལས་ཀ་ལས་པ་ཡིན་ན་རྣམ་སྨིན་ཡང་དེ་ནས་དམྱལ་བ་ལ་འགྲོ་ཡ་རེད་ཟེར་མཁན་འདྲ་དང་། སྡུག་བསྔལ་མྱོང་གི་རེད་ཟེར་མཁན་འདྲ་པོ། ད་འདི་འདྲའི་ང་ཚོས་ད་རོབ་ཙམ་མ་འདི་འདྲའི་ཅིག་བཤད་ན་ཕལ་ཆེར་ད་མ་འགྲིག་པ་ཡོད་མ་རེད། དེ་ཡིན་ན་ཡང་ད་བསམ་པ་བཟང་པོ་ཟེར་མཁན་དེ་ཡང་ཁོ་རང་ལ་ཡང་ད་ཞེ་པོ་ཅིག་བསམ་པ་བཟང་སྟངས་བཟང་ཟེར་ནས་བཟང་ཟེར་ལབ་དུས་སྒང་ལ་དེའི་མཛུབ་གུ་བཙུགས་ས་འདྲ་པོ་དེ་ག་རེ་ཡིན་མིན། དེ་ག་ནང་བཞིན་གྱི་བདེ་བ་ཟེར་མཁན་འདྲ་དང་སྡུག་བསྔལ་ཟེར་མཁན་འདྲ་པོ་དེ་ཚོ་ཡང་མཛུབ་གུ་བཙུགས་ས། བདེ་བ་ཟེར་མཁན་དེ་ག་འདྲ་ཅིག་ལ་མཛུབ་གུ་བཙུགས་ཀྱི་ཡོད་པ། སྡུག་བསྔལ་ཟེར་མཁན་དེ་ག་འདྲ་ཅིག་ལ་མཛུབ་གུ་བཙུགས་ཀྱི་ཡོད་པ། ད་དེ་ཚོ་དེ་ཞིབ་ཅིང་ཕྲ་བ་དེ་ཡང་དཀའ་ལས་ཁག་པོ་རེད་བ། ལས་རྒྱུ་འབྲས་ཟེར་མཁན་དེ་ཡང་དཔེ་མ་སྲིད་ཀྱི་ག་རེ་ཟེར་བ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚར་མཁན་གྱི་གང་ཟག་འདྲ་ཅིག་མ་གཏོགས་ལས་རྒྱུ་འབྲས་ཞིབ་ཅིང་ཕྲ་བ་མ་ད་བཤད་ཐུབ་ཡ་དཔེ་དཀའ་ལས་ཁག་པོ་ཡིན་རེད་ཟེར་གསུང་ཡང་གསུང་གི་ཡོད་རེད། ད་ཡིན་ན་ཡང་ད་ལས་རྒྱུ་འབྲས་ཟེར་མཁན་དེ་ནང་ཆོས་ནང་དུ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཙང་། ད་དེ་མ་བཤད་ཡ་ལ་བཤད་སྟངས་འདྲ་པོ་དེ་ཅིག་སྒྲུང་འདྲ་པོ་ཅིག་དང་གཏམ་རྒྱུད་འདྲ་པོ་དེ་འདྲའི་གི་གཞིར་བཞག་ནས་ཅིག་བཟོ་དགོས་མེད་འགྲོ་བསམ་ནས་ད་ལྟ་བསམ་བློ་བཏང་བསྡད་ཀྱི་ཡོད། ད་གློག་བརྙན་གསར་པ་དེ་ང་རང་གི་དམིགས་ཡུལ་ངོ་མ་འདྲ་པོ་དེ་སྤྱིར་བཏང་ང་གློག་བརྙན་དེ་འདྲའི་མང་པོ་བཟོ་ཡག་གི་འཆར་གཞི་དང་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་འདོད་པ་དེ་འདྲ་གང་ཡང་མེད་ལ། ད་ཡིན་ན་ཡང་ཕུགས་དེ་ན་ག་རེ་གི་བསམ་བློ་ཅིག་ཡོད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པའི་གི་ད་མཛད་རྣམ་ཅིག་ད་མཛད་རྣམ་ཆ་ཚང་ད་ཡོང་དཀའ་ལས་ཁག་པོ་ཞེ་དྲག་རེད་དེ། ཡིན་ན་ཡང་མཛད་པ་ཁ་ཤས་ཅིག་ཡོད་པའི་གི་གློག་བརྙན་ཅིག་བཟོ་དགོས་མེད་འགྲོ་བསམ་པའི་ ད་དེའི་སྒྲུང་གཞི་དེ་ཟེར་བ་རེད། ཡང་ན་རྣམ་ཐར་གྱི་གཞི། ད་དེ་འཁྲབ་སྟོན་འཁྲབ་གཞུང་གཞི་རྩ་འདྲ་པོ་དེ་ད་བྲིས་ནས་ཕལ་ཆེར་ལོ་20་ཡས་རེད་སོང་། ད་དེ་ཡང་ནས་ཡང་དུ་བྲིས། ད་ཡིན་ན་ཡང་ད་དེ་དཔེ་མ་སྲིད་ལས་ཀ་རྒྱ་ཆེན་པོ་དང་སངས་རྒྱས་ཟེར་མཁན་དེ་ཡང་ཅིག་ང་ཚོ་མང་པོ་ཅིག་གིས་བརྩི་བཀུར་བྱེད་ས་དང་། དེ་ནས་མཐོང་ཆེན་པོ་ཡོད་ས་གི་དེ་ནི་གང་ཟག་ཅིག་ཡིན་པ་དང་། དེ་ནས་ཆོས་ལུགས་ནང་པ་མ་ཡིན་མཁན་གྱི་མི་ཚོ་གི་སྣང་བ་ནང་ལ་ཡང་སངས་རྒྱས་ཟེར་དུས་ཅིག་ཁོ་ཨའི་ཀོ་ནིག་ཟེར་གི་འདུག་པ། ད་དབྱིན་ཇི་གི་སྐད་ལས་ད་ཁོ་མིའི་ནང་ནས་མི་གི་ཁྱུ་མཆོག་ཟེར་གི་རེད་པས། ད་ཅིག་མི་མ་འདྲ་བ་ཅིག་དེ་འདྲའི་ཅིག་རེད་བསྡད་དུས་གང་ན་ད་དེ་ཐམས་ཅད་སེམས་པ་འགུག་ཐུབ་ཡ་ཅིག་དང་། ཐམས་ཅད་ཀྱིས་ད་འདི་འདི་འདྲ་ཅིག་ཡོད་ས་རེད་བསམ་ནས་བཟོ་ཐུབ་ཡ་དེ་ད་དཔེ་སྤྲོས་པ་བྲལ་བ་ཡིན་ས་རེད། ཡིན་ན་ཡང་ད་ཕྱོགས་རེ་རེ་ཙམ་ཅིག་ལ་གཞིར་བཞག་ནས་ཅིག་བཟོ་དགོས་མེད་འགྲོ་བསམ་ནས། མ་འོངས་པའི་གློག་བརྙན་བཟོ་ཡ་དམིགས་ཡུལ་འདྲ་པོ་ད་ཆེ་ཤོས་དེ་ད་དེ་རེད། ད་དེ་མ་ཡིན་པའི་གི་ཉེ་ཆར་ཡང་གློག་བརྙན་ཆུང་ཆུང་རེད། ད་དེ་ད་དཔེ་གློག་བརྙན་ཆུང་ཆུང་དེ་འདྲ་རེད། ཅིག་ང་རང་ཚོའི་བོད་བརྒྱུད་ཀྱི་ད་ནང་བསྟན་ནང་དེ་ལ་ཡང་མི་ང་རང་ཚོའི་ཤི་འགྲོ་དུས་དེ་ནས་རྣམ་ཤེས་དེ་སྐྱེ་བ་ཕྱི་མ་ལ་ཉིང་མཚམས་མ་སྦྱར་ཟེར་བ་རེད། ད་སྐྱེ་བ་ཕྱི་མ་ཡ་སྐྱེ་བ་མ་ལེན་པའི་སྔོན་དེ་ལ་ཡ་དེ་ནས་རྣམ་ཤེས་ཀྱི་བར་དོ་ལ་ཡ་འཁྱམ་སྟངས་ཟེར་བ་རེད། དེ་འདྲའི་སྐོར་དེ་ལ་ད་ལྟ་ཅིག་བྲིས་ནས་ད་དེའི་གློག་བརྙན་ཅིག་ཕལ་ཆེར་བཟོ་ཡག་གི་གྲ་སྒྲིག་བྱས་བསྡད་པའི་སྐབས་ཡིན། ད་དེ་ནས་ངས་མཐའ་མ་བཀའ་འདྲི་ཞུ་ཡ་དེ་ཡིན། ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ད་ལུས་པོའི་འཕྲོད་བསྟེན་ཙམ་མ་ཟད་སེམས་ཀྱི་འཕྲོད་བསྟེན་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་འདུག་ཅེས་ད་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་དེང་སང་ལྷག་པར་དུ་དེང་སང་དུས་རབས་འདྲ་བོ་མཚོན་པ་ཡིན་ན་ད་མི་མང་པོ་ཞིག་ད་དཔལ་འབྱོར་གྱི་ད་ཡར་རྒྱས་ཕྱིན་བྱས་ད་ཕྱིའི་དངོས་པོ་ལ་དོ་སྣང་དེ་ཤུགས་ཆེ་ཡོང་བསྡད་པ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་རིན་པོ་ཆེའི་ངོས་ནས་ཡང་དེའི་ཐད་ལ་ཅིག་བཀའ་སློབ་ལམ་སྟོན་འདྲ་བོ་ཅིག་ག་རེ་གསུང་ཡོད་ན། ལགས་སོ། ད་དེ་ད་སྤྱིར་བཏང་མ་གཞི་དགེ་བའི་བཤེས་གཉེན་མང་པོ་ཅིག་གནང་དང་གནང་བཞིན་པ་རེད་འདུག་དེ་ཡར་ལྷག་ང་ལ་གང་ཡང་དམིགས་བསལ་གྱི་ཞུ་ཡ་གང་ཡང་མི་འདུག་ཡིན་ན་ཡང་དེ་གནད་འགག་ཆེན་པོ་མེད་འགྲོ་དྲན་སོང་། དེང་སང་སྤྱི་ཚོགས་ཀྱི་གང་ཟག་ཚན་རིག་པ་མང་པོ་ཅིག་གིས་དེ་ཡང་ནས་ཡང་དུ་ལབ་ཡང་བསྡད་ཀྱི་འདུག་དེང་སང་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། Identity Crisis ཟེར་ནས་ད་དེ་བོད་སྐད་ལ་ག་འདྲས་བསྒྱུར་དགོས་ཀྱི་ཡོད་ཡིན་ན། ངོས་བཟུང་ང་རང་ཚོ་ངོས་བཟུང་བྱེད་ས་དེ་གཏན་འཁེལ་མེད་པ་ཅིག་ལ་མེད་འགྲོ་བསམ་གྱི་ཡོད། དཔེར་ན་ད་སྤྱི་ཚོགས་གསར་པའི་ནང་དེ་ལ་ང་ཟེར་བསམ་ཡོང་དུས་གང་ན་དེ་མཛུབ་བཙུགས་ས་དེ་མ་རྙེད་ནས། དེ་ག་རེ་ཡིན་པ་ཅིག་ཧ་མ་གོ་ནས་ཟེར་དགོས་རེད་བ། ད་དེ་འདྲའི་ར་ཅིག་རེད་ཡག་གི་སྡུག་བསྔལ་དེ་དེའི་དཀའ་ངལ་དེ་ད་ཞེ་པོ་ཅིག་ཡོང་གི་རེད། དེ་ཕལ་ཆེར་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་ཡང་འདུག་དཔེར་ན་ད་ང་འདྲ་ཅིག་སྨན་པ་ཡིན་ན་ད་ད་ལྟ་ད་ང་སྨན་པ་ཡིན་ཟེར་ནས་ད་ཅིག་ངོས་བཟུང་ས་ཅིག་ཡོད་རེད། ཡིན་ན་ཡང་མ་འོངས་པ་ལ་དེ་ནས་སྨན་པ་ཟེར་མཁན་འདྲ་དང་ད་དེ་ག་ནང་བཞིན་གྱི་ག་རེ་ཟ་ད་ཤིང་བཟོ་ཟེར་མཁན་འདྲ་དང་དེ་ནས་ད་ཁ་ལོ་བ་ཟེར་མཁན་འདྲ་ད་དེ་ཚོའི་གྲས་ལས་ཀ་དེ་མང་ཆེ་བ་དེ་འཕྲུལ་ཆས་ཀྱི་རེད་འགྲོ་གི་རེད། ད་ཕལ་ཆེར་རེད་ཚར་ཡང་ཡོད་ས་རེད་མང་པོ་ཅིག་དེ་ནས་དེ་འདྲའི་རེད་སོང་བ་ཡིན་ན། དེ་ནས་ང་སྨན་པ་ཡིན་ཟེར་གྱི་འདྲ་དང་ཡང་ན་ནི་ང་དགེ་རྒན་ཡིན་ཟེར་གྱི་འདྲ་དང་ཡང་ན་ནི་ང་ཅིག་ག་རེ་ཟེར་དགོས་རེད་བྲོ་འཁྲབ་མཁན་ཡིན་ཟེར་གྱི་འདྲ་པོ་དེ་ཚོ་ཕལ་ཆེར་དེའི་ཅིག་མཛུབ་གུ་བཙུགས་ས་ཟེར་དགོས་རེད་ངོས་བཟུང་བྱེད་ས་དེ་ཕལ་ཆེར་བརླག་མེད། དེ་ནས་མི་ཚེ་ཟེར་མཁན་དེ་ལ་ད་ཆོས་ནི་ཕལ་ཆེ་བ་གི་བྱེད་ཀྱི་ཡ་ཡོད་མ་རེད། དེ་ནས་མི་ཚེ་འདི་ད་ག་རེ་བྱས་ནས་ང་ཅིག་སྙིང་པོ་འདྲ་མེད་མཁན་འདྲ་ཟེར་དགོས་རེད་བ་ད་ཅིག་དེ་འདྲ་ཞིག་རེད་འགྲོ་ཡ་གི་དཀའ་ངལ་ཞེ་པོ་ཅིག་ཡོང་གི་རེད། དེ་འདྲའི་སྤྱི་ཚོགས་ཀྱི་ཚན་རིག་པ་ཚོ་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་དཔེ་འདྲ་ཆགས་པོ་མེད་འགྲོ་དྲན་གྱི་ཡོད། ད་དེ་ལ་དེ་ནི་ག་རེ་དགོས་ཀྱི་རེད་ཟེར་ན། ང་རང་ཚོའི་གི་རིག་གཞུང་དེ་ཆོས་དེ་བདག་པོ་རྒྱབ་ཡ་དེ། དེ་ག་རེ་ཟེར་ན་ད་དཔེར་ན་ང་རང་ཚོ་རེད་ཟེར་ན་ང་བོད་པ་ཡིན། ང་འབྲུག་པ་ཡིན། ང་འབྲས་ལྗོངས་པ་ཡིན། ང་བལ་ཡུལ་གྱི་མི་ཡིན་ཟེར་ནས་མཛུབ་གུ་བཙུགས་ས་འདྲ་པོ་དེ་གཞི་འདྲ་པོ་དེ་མ་བརླག་པ་དེ་གལ་ཆེན་པོ་མེད་འགྲོ། དཔེར་ན་དེ་མ་ཡིན་ན་ད་མ་འོངས་པར་ལོ་20་ཙམ་གྱི་མཇུག་དེ་ལ་དཔེར་ན་ང་རང་ཚོའི་བོད་རིགས་ཕ་གི་ཨ་མེ་རི་ཀ་དང་དེ་ནས་ཨོ་སི་ཀྲོ་ལི་ཡ་དང་ད་ལྟ་ཕ་གི་ཙམ་གྱིས་མ་རེད། རྒྱ་གར་ལ་ཡོད་པ་དེ་ཚོ་ཡང་དེ་ནས་ད་བོད་རིགས་མེད་ཟེར་ན་ནི་ཡིན་བསྡད་མཁན། དཔེར་ན་ ཨ་སམ་གྱི་ཕྱོགས་ལ་བོ་དོ་ཟེར་མཁན་གྱི་མི་རིགས་ཅིག་འདུག་བ་ལ། དེ་ཚོ་ཁོ་རང་ཚོས་གཅིག་གི་ལོ་རྒྱུས་ནང་དེ་ལ་ཁོ་ཚོ་བོད་ནས་ཡོང་བ་ཡིན་པ་ནང་བཞིན་བཤད་ཡ་འདུག་མཚམས་མཚམས་ལ། ཡིན་ཡང་བོད་ཀྱི་རིག་གཞུང་དང་དེ་ཚོ་ནི་ཕལ་ཆེར་མེད་པ་ནང་བཞིན་ཅིག་ཡང་ཕར་ལྟ་ས་ལ་ནི་ཕལ་ཆེར་མེད་འགྲོ་བསམ་བསམ་འདྲ་པོ། ད་དེ་འདྲས་དང་དེ་འདྲས་ཀྱི་རྐྱེན་པས་མི་ཚེ་གི་སྙིང་པོ། མི་ཚེ་གི་དམིགས་ཡུལ། ད་དེ་ཚོ་མཛུབ་གུ་བཙུགས་ས་འདྲ་པོ་ཅིག་མེད་པ་རེད་སོང་ན། དེ་གི་དཔེ་མ་སྲིད་ཀྱི་སེམས་ལ་ཡང་ཅིག་གི་སྡུག་བསྔལ་དང་ཅིག་སེམས་པ་སྟོང་པ་ནང་སྟོང་པ་གི་ཚོར་བ་དང་དེ་འདྲས་ཡོང་ཡ་དང་དེ་འདྲས་ཞེ་དྲག་ཡོང་གི་རེད་ཟེར་གི་འདུག་དེ་ཕལ་ཆེར་བདེན་པ་ཡིན་ས་རེད། དེ་བྱས་ཙང་ཆོས་དང་རིག་གཞུང་ཟེར་གི་དེ་བདག་པོ་བྱ་ཡ་དེ་གལ་ཆེན་པོ་མེད་འགྲོ། ང་དེ་ཞུ་རྒྱུ་ཡོད། ལགས་སོ། ལགས་སོ། ད་ངས་བཀའ་འདྲི་ཞུ་ཡ་དེ་ཙམ་ཞིག་ཡིན། ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཆོག་ནས་ད་རེས་ང་ཚོ་འདུག་བཀའ་འདྲི་ཞུ་ཡ་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།